མོ་ལ་འོ་ན་ད་ངས་ནི་ལོག་རྒྱག་ར་མ་སོ། ལམ་དེ་ལ་ལོང་ཡང་ཏིང་མ་ལེ། ཁོ་ར་ད་ངས་གྲོ་བོ་ཏོ་ཏུ་ལ། ཨ་ནི་ཀུ་སུ་མ་ང་བོ་ཏྲེ་ཏུ་ར་ཡོ་ནི་ན་རིག་ཏོ། ད་ང་ཀུ་སུ་མ་ང་བོ་ཟེར་རེད། ད་སང་ཉིན་ད་རིང་སང་ཉིན་ཞོགས་པ་སུ་ཞོགས་ལ་ཧུང་སུ་ཏུ་ར། ད་ར་ཀུ་སུ་མ་ང་བོ་ཟེར་རེད། ད་རིང་རི་ཧར་སལ་རེད་ཡ། ཌེ་རེ་སི་རི་ཧར་སལ་འགྲོ་མི་ཤེས་ཆེ་བོ་མ་རེད། ཁ་ཡིན་ན་འོ་དངོས་ནི་ཌེ་རེ་སི་རི་ཧར་སལ་བྱེད་ས་ད་ར། ནས་ཞེ་ས་བ་ཧ་ཤེས་ནི་གོ་ད་འོ་ནི་ཌེ་རེ་སི་རི་ཧར་སལ་བྱེད་ཡོད་རེད། ད་ལྟ་བེ་ཤེས་ཀྱི་ཌེ་རེ་སི་རི་ཧར་སལ་བྱེད་རེད་ཟེར་ནས་ཏིས་སྟོང་གོ། གདོང་མ་དཀའ་ལས་ཁོ་ར་དོ་ཅོག་ཙོག་སོང་ནས། ཐུགས་རྗེ། ལས་ཀ་ཆེན་པོ་རེད། ཁ་ཐོག་ཁུ་པ་དེ། དགོང་དག་ཁ་ལག་ཟས་དུས་ཚོད་སླེབས་འདུག་དགོང་དག་ཁ་ལག་ཀུ་ཤུ་ཀ་ཀ་བབ། དགོང་དག་ཁ་ལག་ཀུ་ཤུ་ཀ་ཀ་བབ་རེད། ཨ་ནི་ཏེང་གི་ཞུ་གོ། ཚང་མ་གཅིག་ལས་གཅིག་འཇོན་པ་འདུག་རྐུབ་བཀྱག་དེ། དེང་ཞོགས་པ་དེ་ལ་དགེ་བཤེས་ལྷག་རྡོར་ལགས་ཀྱིས་བཀའ་སློབ་གནང་རེད་ཨ། འོ་ནི་རྐུབ་བཀྱག་པུ་ར་ཐིང་ཞོག་ན་ཚང་རྐུབ་བཀྱག་པུ་ར་འདུག་རེད་ལ། མོ་ཡང་ཉི་མ་གཅིག་ལོག་རྒྱག་རྒྱུ་ཤོར་ད་ང་ཨེ་ཌིཊ་བྱེད་ས་རུ་འདི་ཡ་ལུ་ག་ཡིན། ང་ཚོ་བོད་གཞས་ཤིག་ས་ཨ་ལེ་ཀོ་ལེ་ཟེར་ད་ཁོང་ཚོ་ཡ་ཌེ་རེ་སི་རི་ཧར་སལ་བྱས་རེད་ཞེ་ན་ང་ཚོ་བྱས་མ་ག་ང་ཚོ་ད་སྔོན་ཌེ་རེ་སི་རི་ཧར་སལ་ར་ས་རེད། ད་ང་ཚོ་ཡ་ཀོ་ལེཇ་ཧོལ་ཐོག་ནས་འགྲོ་ན་ཡིན་འདྲ་རེད། ད་ང་ཚོ་མི་འདུག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཨ་ལས་ཆེས་ཆེར་གསར་བརྗེ་གངས་ཅན་བསྟན་འགྲོའི་མགོན་ཟེར་བཞག་ཤག་ཨ་འདི་འདྲ་རེད། ཨོ་ལོ་གཅིག་ལབ་པས། ཁོ་ང་ཚོ་ཀོ་ལེཇ་ཁ་ཅིག་ཡོད་ན་མེད་ན་ཅིག་རེད། ཡོད་ན་མེད་ན་རྒན་བདག་ནང་ནས་མཐོ་ཤོས་ག་ལ་རུང་དེ་ཧེཌ་ཨོཕ་རྒན་བདག་ཨ་ནི་དེ་ང་ཚང་མ་ར་འདི་གཞས་འཁྲབ་ཚར་རྒྱུ་ཁ་ལག་ཟ་ར་ང་ཚང་མ་སྟོན་བསྡད་ཡོད་རེད། ལྟོས་དེ། ད་བླུག་རྒྱུ་རེད། མ་བླུག་མེད་ན་དགོང་དག་ཞུ་ཡ་ཡིན། ལ་པེག་ཏི་ཞིག་ཏུ་ད་གོ་བ་ལ་ཡོད་ཤག་རེད། སམ་བོ་ཆ། ཁ་ལ་ལེན་དེ་ཤག་ཨ་ནི་འགྲོ་རེད། ཨ་ནི་ད་ཁ་ན་ཁ་ལ་ཟ། ཨ་ནི་ནེག་སི་ཊི་ར་ཧོང་སུ་ལེན་དུ་གོ་ཤི་ད་མོ་བློག་ད་འགྲོ་རུ་ཆུ་ད་ར་ཡང་ཧོ་སི་ཊེལ་འགྲོ་རྒྱུ་རུ། So let's meet in Hongsu. Bye. ལ་ལས་སོ། ཉི་མ་ནི་ཧོང་སུར་གཞས་ན་མ་འདུག་ར་རེད་ལ་ཅེ་ཐོག་མ་ཞིག་ལ་ད་ད་རིང་ལས་སོ། ཨ་ནི་ད་ལྟ་ཁ་ལག་ཟ་ར་བས། ཨ་ནི་ཟ་བས། ཕ་ལེ་དེ་པེམ་ཆེ་ཕ་ལེ་ཁ་ཚོ་གོ། ད་དེ་ནི་ཡ་ཟ་སོ་དེ་ཡ་ཨ་ནི་འདི་ཕུཊ་བོལ་ཐང་རེད་ཤག་ད་ང་ཚོ་ཧོལ་ལ་འགྲོ་རེད་ད། ང་ཚོ་ཁྱེད་རང་ཧོལ་ལ་སླེབས་ཤག་ད་ང་ཚོ་དགོང་དག་པར་ཕོམ་བྱེད་ས་ཧོལ་འདི་རེད་ཤག་ཧོང་སུར་ཧོལ། ཊི་བེ་ཊན་རབ་རྒྱས་གླིང་ཀོ་མིའུ་ནི་ཊི་ཧོལ་ལ་རེད་འདུག་ཨ་ནི་དགོང་དག་དེ་ལ་ལྟད་མོ་བསྟན། ད་ད་ད་སྦག་སྦག་རག་སོང་། ཨ་ནི་ང་ཚོ་ཊི་ཀེ་ཊི་བཙོང་ས་ཀེམ་ག་ཚོད་ལ་བི་མའི་ཝི་ལེཇ་བི་རོ་ཅིག་ལ་སོ། ཨ་ནི་དེ་གུ་རུ་པུ་ར་ག་ཅིག་གེ་ཊི་རེད་ཤག་ཨ་ནི་ང་ཚོ་བྷས་རེད། ད་ང་ཚོ་དགོང་དག་ལྟད་མོ་སྟོན་ས། ང་ཚོ་འགྲོ་འདོད་རེད། ད་ཝི་ལེཇ་བི་ལ་བཙོང་རེད་རེད། ཨ་ནི་ད་ང་ཚོ་ཡང་འགྲོ་རེད། དེ་ལ་སི་ཝི་ལེཇ་འགྲོ་ཞིག་འདུག་བསམ། སི་ཝི་ལེཇ་འདི་རེད་འདུག་བསམ། ཨ་ཡོ་འདི་སི་ཝི་ལེཇ་རེད་ཟེར། ད་གུ་རུ་པུ་ར་གེ་ཊི་ནས་མར་རྒྱུག་ལ་སོ། ང་ཚོ་ཡང་ནོར་ར་ཡར་འགྲོ་བསྡད་ཤག་ད་མ་རང་འདི་རེད་རེད། མི་རང་འདི་ཡིན་འདི་ར་ད་ངའི་ཕར་རེད། དཔེ་ད་མོ་ཊ་དེ་ཡང་ཨ་ཡག་ཤ་ཤི་བི་ཌིའོ་ནང་མཐོང་གི་ཡོད་རྒྱུ་རུ་ཞུ་ད་ཡང་། ད་ཧང་མོ་ས་ཡིན་ད་སླེབས་ཀྱི་ཡོད་ས་རེད། དེ་ཡིན་ན་ཧང་མོ་ས། ཡིན་ན། མི་རུ་ཞུ་ན་རི་ར་གི་ཅི་བྱ་ར། ང་ལ་ཡ། པོ་པུ་ལ་རུ་སུ་སོ་འདི་བི་ཝི་ལེཇ་དེ་རེད་ལ་སོ། ཡེས། ཁོ་ན་ས་ཆ་ཡོད་ཉིན་དུ། འགྲོ་སོ་ཊི་ཀེ་ཊི་བཙོང་ཚར་ཡིན་ད་ལ་ཕིང་སང་ལ་ཡིན། པིང་ཟ་ཚར་རེད། ཨ་ནི་བླ་མ་ཀེ་ཧྥེ་ལ་ད་ག་འགྲོ་ཡ་ཡིན། བླ་མ་དགོན་པ་ཀེ་ཧྥེ་སླེབས་སོང་། ཀེ་ཧྥེ་ཡོད་ཅིག་འདུག་ཡ། ཨ་ནི་ཀེག་དེ་ཚོ་ཡ་ཞིམ་ཡོད་ཁ་དྲན། ཙམ་པ་ཀེག་དེ་ཅོག་ལེཊ་ཀེག་དེ་ཤ། བ་ན་ན་ཀེག་ད་དུང་གོང་དེ་ཚོ་རི་ཛི་ནེ་བལ་འགྲོ་ཞིག་འདུག་བླ་མ་དགོན་པ་ཀེ་ཧྥེ་སླེབས་ཚར་སོང་། ཨ་ནི་ད་ལྟ་ཇུས་ཤིག་འཐུང་བ་ཡིན་ར། ཨ་ནི་ང་རང་ལ་ཕིང་ཟ་ས་ཟེར་ར་ཁོ་ཡ་དེ་སྐྱ་རེ་ཤི། འོན་འདི་གི། ལྟད་མོ་ལྟ་ཞིག་དང་ཚང་མ་སྤུན་ཀྱག་ཅིག་ཡོད་རེད། ཤི་ར་མ། ཁ་ཤས་གང་ཁ་ཤས་ཅིག་ཡོད་ཤག་ག་རི་ཚ་སོ་ཨ་ནི། ད་ཝ་ལི་ག་ལ་ཤོ་ཐོན་འགྲོ་རེད། ཆུ་ཚོད་7་དང་ཕྱེད་ཀ་ལ་སི་ཊར་ཊི་བྱེད་དགོས་རེད། ད་ཆུ་ཚོད་7་པ་ཡོད་ཚར་སོང་རེད། ཨ་འདི་ལ་བུ་མོ་ཨང་ཀ་གྲ་སྒྲིག་བྱེད་དེ་སི་ཊི་ཐོན་འོ་ར། གྲ་སྒྲིག་བྱེད་དེ་ཤག་ང་ད་གྲ་སྒྲིག་རང་ཤོད་ཕྱིན་པ་ར་ཁ་ན་ན་ལ་སི་ཊི་ཐོན་འགྲོ་ཕྱིན་རང་ཡོད་ཚ་བ་སིང་ཅིག་ང་ཡང་སྤྱི་བཏང་འདི་ཚ་བ་སིང་སོ་འདི་ར། འོ་འདི་ཡི་ཨ་ནི་ད་རིང་ད་ལ་ཤོ་རེད། ཨ་ནི་སང་ཉིན་དེ། ཨེ་འདི་རེད། ཨ་ནི་མི་མང་རྒྱབ་སྐྱོར་ཉོ་པ་རེད་ཤག་དང་པོ་དོན་དག་རང་ཚ་ཚ་རེད། ད་པར་ཕོར་མེན་སི་གཉིས་པ་འདི་ཀོ་ལེཇ་ག་གི་འདི་ཁྱོན་འཁྲབ་པ་རེད། འོ་འདི་ཨ་ནི་ཀུན་ཟུར་ཞིག་ཅང་མི་གང་ཚ་ཡ་ས་པོ་ཏི་སོ་སོ་སྐྱེ་ཡོད་ཡག་པོ་རེད་ཡ། ཨ་ནི་གལ་སྲིད་ཁྱེད་ངའི་བི་ལོག་ལྟ་མཁན་ཡོད་ན་ཨ་ནི་ཀུན་ཟུར་ཞིག་ཅང་མི་གང་ཚ་ལ་ཐུགས་རྗེ་གནང་། ཨ་ནི་ད་ཚང་མ་གྲ་སྒྲིག་བྱེད་དེ་ཤག་སོ་སོ་བྱེད། ད་ང་ལས་རིམ་ཡོད་རེད་ད་ཡ། ཨོ། ང་གཞན་ཡོད་རེད་ད་ལེའུ་21་ཟེར་ཤག་ཤིང་ལེའུ་8་རེད་ཤག་འོ་འདི་ད་ལྷོད་ལྷོད་ཞིག་བསྡད་རེད་ཤག་རེད་ད། It's dinner time. དེ་རྒྱུ་ཤག་ཏེ་ཤི་ཉོས་ཤི་ར་གི་འདུག་ཁ་ལག་ཁ་གན་ད་ལ་ཁ་ལག་ཁ། ཀུཤ་ཀ་ཀ་བབ། ཆུ་ཏུ་ཨི་ཁར། ཀ་བབ་སམ་བར། ཀུཤ་ཀ། Yes. Juice. རེད། ཨ་ནི་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་ཨ། ཨ་ནི་9་པ་ཟིན་ཙང་གི་ང་ཚོ་དང་པོ་དགོང་དག་གི་ཀོ་མུ་ནི་ཊི་ཧོལ་ནང་ཉར་ད་ར། ཨ་ནི་ད་ལྟ་ཞོགས་པ་ཆུ་ཚོད་9་པ་ལ་གན་ད་ལ་མེ་སེ་ཇི་བཏང་བྲེག་ཕ་སི་ཟེར་ན་དེ་ཨོན་ད་མ་རེད་བྷས་ན་ཤོར་ལ་ཉ། ཨོན་དི་ལེ་རེད། ཨ་ནི་རང་ཡང་འགྲོ་རེད་ཤག་འདི་ནེག་སི་ཁ་ཆུ་འདུག་ག་རེ་བྱེད་ཀྱི་འདུག་དེ་གི་བྱེད་གོ། Wow. ད་ལྟ་བླ་མ་ཀོ་ལེཇ་གཉིས་པ་རྩེ་གོ་རེད། འོ་དེ་གི་རྒྱབ་སྐྱོར་བྱ་ལེ་རེད་ནས་ད་ལྟ་DDL དང་མོན་གྷོ་རྩེ་དེ་འདུག་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཀྱི་རུ་ཁག་དེར་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་རུ་ཁག་གི་རུ་དཔོན་ནི་ཐེག་མཆོག་ཁོ་རང་རེད། དེ་ནས་བྱམས་པ་རེད། བ་དག་ད་ང་ཚོ་ལས་རིམ་མང་པོ་ཚར་ཚར་རེད། ཨ་ནི་ད་ང་ཚོ་རང་འདྲ་ལོ་རེ་རེད། ད་ལྟ་ཞོགས་མེ་ཆགས་ད་འགྲོ་ཤག་ཨ་ནི་ཧུན་སུར་ལ་བཱའི་བཱའི།